ཕྱོགས་གཞན་པ་དེ་ལ་ལྟ་དུས་ཙམ་པ་ད་ཕྱི་རྒྱལ་ནས་ཚུར་ཡོང་ནས་འདོད་པ་ཡོད་ནི་དེ་ཚོ་ལ་ཡང་ང་ཚོ་འཛིན་སྐྱོང་བཀའ་ཤག་གི་རྒྱ་གར་དབུས་གཞུང་དབུས་ས་གཉིས་ལ་ཞུས་ནས་ཐབས་ལམ་འདྲ་བོ་ག་རེ་འདུག་དེ་ལམ་ཁ་དེ་གཅིག་འཚོལ་དགོས་ཡ་གལ་ཆེན་པོ་ཡིན་ས་རེད། ག་ལབ་ན་ཡང་ཁོ་རང་ཚོ་མི་སྒེར་ལ་སླེབས་ནས་གཅིག་ས་ཆ་ཕུལ་སྦྱིན་གྱི་སྒྲིག་གཞི་ནང་ལ་ཚུད་འདོད་ཚུད་མི་ཚུད་ནི་ཁང་པ་བརྒྱབ་ནས་ཆོག་མཆན་རག་དང་མ་རག་འོ་དེ་ཚོ་སྒང་ལ་ཡང་གཞིས་ཆགས་ད་ག་རང་ནས་ཕར་འགྲོ་ནི་གི་མི་རེད་འདུག་ད་འོ་དེ་ཚོ་ཡིན་ད་དེ་གཅིག་བསམ་བློ་བཏང་དགོས་འདུག་ཞུ་ཡ་ཡིན། གཞིས་ཆགས་རང་ནས་ཕར་ཕྱི་ལོགས་ཕེབས་ཟིན་པ་འདྲ་བོ། ཡང་ན་ཕྱི་རྒྱལ་ནས་དེ་འོང་ཕྱི་ལོགས་ནས་ཚུར་ད་རྒས་ཡོལ་བཟོ་འདྲ་བོ་ཚུར་ཕེབས་ནས་ང་ཚོ་གི་བོད་པའི་གཞིས་ཆགས་ཁོ་རང་ནང་ལོགས་ལ་གནས་སྡོད་བྱེད་ཀྱི་འདུན་པ་ཡོད་པ་ཡིན་ན་ཡང་ཡང་ཅིག་ཡིག་ཆ་རེ་འདྲ་མི་འདྲ་དཀའ་ངལ་གྱི་ཐད་ནས་ད་རྒྱ་གར་དུ་དེ་ནས་ལབ་སོང་དེ་བརྒྱ་ཆ་100་ཡིན་གྱི་རེད་བསམ་གྱི་འདུག་རེད་དེ་ང་རང་ཚོ་གཞུང་ངོས་ནས་མཐུན་རྐྱེན་བཞག་ཐུབ་དགོས་ཡ་དེ་ཡང་གལ་ཆེན་པོ་རེད་ཤག་སྤྱིར་བཏང་རྒྱ་གར་ནས་མཐུན་རྐྱེན་དེ་བཤད་མ་དགོས་པ་རེད། སྒོ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་དེ་ང་རང་ཚོ་ངོས་ནས་ག་རེ་ག་རེ་བྱེད་ཐུབ་དགོས་མེད་དེ་ཡང་ད་ལྟའི་བཀའ་གཏོང་བཀའ་ཤག་གི་དགོངས་པ་ལ་ཡོད་བསྡད་པ་ནང་བཞིན་གྱི་ཨ་ནི་གཅིག་མི་མང་དེ་འདྲས་ཅིག་ལ་ཡ་སོ་སོའི་གི་གཞིས་ཆགས་ནང་ལ་ཁང་པ་ཅིག་རག་པ་ཡིན་ན། ཨ་ནི། ཁོ་གཅིག་གཞུང་ལ་ཡ་བརྩི་འཇོག་རེད། ད་ག་ནང་བཞིན་གྱི་མི་མང་དང་གཞུང་གཉིས་བར་ལ་འབྲེལ་ལམ་དེ་ཚོ་ཐོག་ལ་ཡ་དམ་ཟབ་ཡོང་ཡ་གི་གང་ལྟར་ཁྱད་པར་ཆེན་པོ་ཞིག་ཡོང་གི་འདུག་བསམ་གི་འདུག། ང་ཚོ་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཡང་བཀའ་ཤག་གིས་བསམ་བློ་བཏང་དགོས་གཞི་རྩ་གཞན་པ་ཅིག་ག་རེ་འདུག་ལབ་ན། ད་གཞིས་ཆགས་ནང་ལ་སྔོན་མ་ནས་ཕར་ཕྱི་ལོགས་ལ་འགྲོ་བཞག་རྒྱུ་བོད་པ་མང་པོ་ཅིག་ཡང་གཞིས་ཆགས་ནས་ཚུར་ཡོང་ཡ་གི་འདོད་པ་བྱས་ནས། ད་ང་ཚོ་རྒྱ་གར་ལུང་པ་ལ་བསྡད་དུས་ཙམ་པ་ད་རྒྱ་གར་གཞུང་བཀའ་དྲིན་ཆེ་དྲགས་ནས་RC་དང་དཔལ་ལྡན་ཚོགས་གཙོ་མཆོག་RC་དང་IC་དེ་ཚོ་འཁྱེར་ནས་བསྡད་ཡ་ཡོད་ར། ད་ཕྱི་རྒྱལ་ལུང་པ་ལ་དེ་ལམ་ཁ་དེ་ཁྱོན་ནས་ཡོད་ས་མ་རེད། ད་ཕ་གིའི་ལུང་པ་དེ་སླེབས་ས་མི་སེར་རང་བཟོས་ནས་མི་ཤེས་ཅིག་འོང་ལ་སྐྱབས་བཅོལ་ཡིན་ལ་བསྡད་ས་ལམ་ཁ་མེད་ཙང་མི་སེར་ཆགས་ཚར་འདུག་ཨ། དེ་འདྲ་ཟེར་ཙང་ཡིན་ན་ཡང་བོད་པ་གཞིས་ཆགས་ནང་ཚེ་ད་སོ་སོ་དགོན་སྡེ་ཁག་ཡོད་རེད། ཨ་ནི་སློབ་གྲྭ་ཁག་ཡོད་རེད། ཨ་ནི་ཅིག་བོད་པ་རང་གི་གཞིས་ཆགས་ཡིན་ན་དེ་ཚོས་བསྡད་ཡ་གི་ཅིག་འདོད་པ་ཡོད་ནི་དེ་འདྲ་འདུག་ད་གཞིས་ཆགས་སྲ་བརྟན་བྱེད་ཡ་ལ་ད་ང་ཚོ་ཕྱོགས་གཞན་པ་ཅིག་ནས་ང་ཚོ་གཞིས་སྤོས་ཀྱི་ལས་བྱེད་དེ་གཞིས་ཆགས་སྲ་བརྟན་ཕྱོགས་གཞན་པ་དེ་ལ་ལྟ་དུས་ཙམ་པ་ད་ཕྱི་རྒྱལ་ནས་ཚུར་ཡོང་ནི་འདོད་པ་ཡོད་ནི་དེ་ཚོ་ལ་ཡང་ང་ཚོ་འཛིན་སྐྱོང་བཀའ་ཤག་གི་རྒྱ་གར་དབུས་གཞུང་དབུས་ས་གཉིས་ལ་ཞུས་ནས་ཐབས་ལམ་འདྲ་བོ་ག་རེ་འདུག་དེ་ལམ་ཁ་དེ་གཅིག་འཚོལ་དགོས་ཡ་གལ་ཆེན་པོ་ཡིན་ས་རེད། ག་ལབ་ན་ཡང་ཁོ་རང་ཚོ་མི་སྒེར་ལ་སླེབས་ནས་གཅིག་ས་ཆ་ཕུལ་སྦྱིན་གྱི་སྒྲིག་གཞི་ནང་ལ་ཚུད་འདོད་ཚུད་མི་ཚུད་ནི་ཁང་པ་བརྒྱབ་ནས་ཆོག་མཆན་རག་དང་མ་རག་འོ་དེ་ཚོ་སྒང་ལ་ཡང་གཞིས་ཆགས་ད་ག་རང་ནས་ཕར་འགྲོ་ནི་གི་མི་རེད་འདུག་ད་འོ་དེ་ཚོ་ཡིན་ད་དེ་གཅིག་བསམ་བློ་བཏང་ དེ་ག་ནང་བཞིན་གྱི་སྤྱིར་བཏང་གཞི་ཐོག་གཞིས་ཆགས་སྲ་བརྟན་རེད། རང་ཁ་རང་གསོ་བཟོ་ཡ་དེ་ཡིན་དང་ཡིན་རེད་དེ། ད་རེས་གོང་གི་བཀུར་འོས་སྤྱི་འཐུས་གཅིག་ཞུས་པ་ནང་བཞིན་གྱི་དེ་ནས་གཞིས་ཆགས་རང་ནས་ཕར་ཕྱི་ལོགས་ཕེབས་ཟིན་པ་འདྲ་བོ། ཡང་ན་ཕྱི་རྒྱལ་ནས་དེ་འོང་ཕྱི་ལོགས་ནས་ཚུར་ད་རྒས་ཡོལ་བཟོ་འདྲ་བོ་ཚུར་ཕེབས་ནས་ང་ཚོ་གི་བོད་པའི་གཞིས་ཆགས་ཁོ་རང་ནང་ལོགས་ལ་གནས་སྡོད་བྱེད་ཀྱི་འདུན་པ་ཡོད་པ་ཡིན་ན་ཡང་ཡང་ཅིག་ཡིག་ཆ་རེ་འདྲ་མི་འདྲ་དཀའ་ངལ་གྱི་ཐད་ནས་ད་རྒྱ་གར་དུ་དེ་ནས་ལབ་སོང་དེ་བརྒྱ་ཆ་100་ཡིན་གྱི་རེད་བསམ་གྱི་འདུག་རེད་དེ། ང་རང་ཚོ་གཞུང་ངོས་ནས་མཐུན་རྐྱེན་བཞག་ཐུབ་དགོས་ཡ་དེ་ཡང་གལ་ཆེན་པོ་རེད་ཤག་སྤྱིར་བཏང་རྒྱ་གར་ནས་མཐུན་རྐྱེན་དེ་བཤད་མ་དགོས་པ་རེད། སྒོ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་དེ། ང་རང་ཚོ་ངོས་ནས་ག་རེ་ག་རེ་བྱེད་ཐུབ་དགོས་མེད་དེ་ཡང་བཀག་སྡོམ་མེད་པའི་ཐོག་ནས་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་དེ་དུས་དཔེ་ཆ་བཞག་ན་གཞིས་ཆགས་ནང་ལོགས་ལ་ཕར་འགྲོ་ཚུར་ཡོང་མཁན་བསྡད་འདོད་ཡོད་པ་དང་དེའི་ནང་ལོགས་ལ་ཁང་པ་འཛུགས་སྐྲུན་བྱེད་འདོད་ཡོད་བསྡད་པའི་རིགས་དེ་ཚོ་ལ་ང་རང་ཚོ་ངོས་ནས་RC་ཁུར་ཤོག་ཟེར་ནས་དེ་འདྲའི་གི་སྤྱིར་བཏང་ཁྲིད་དེ་འགྲེལ་བརྗོད་དེ་འདྲའི་མི་ཡོད་ཁ་གསལ་པོ་མེད་ན་ཡང་ང་རང་ཚོ་ནོར་སྲིད་ལས་ཁུངས་ངོས་ནས་དེ་ནས་RC་ཁུར་ཤོག་ཟེར་ལབ་དེ་འདྲ་དེ་རྒྱ་གར་ལ་སྒོ་གཏོང་དགོས་ཡ་ཡོད་མ་རེད། དེ་ང་རང་ཚོ་བྱེད་ཐུབ་ཡ་ཞིག་རེད། དེ་དེ་ལ་བཀག་འགོག་བྱེད་དགོས་ཡ་ཞིག་ངས་མཐོང་གི་མི་འདུག་དེ་དུས་མ་འོངས་པ་དེ་འདྲའི་རིགས་ཡོད་ན་དེ་ནས་བཀའ་ཤག་གི་སྲིད་ཇུས་དེ་གི་ཁ་ཞེ་ལག་ལེན་ཐུབ་པ་ནང་བཞིན་བྱེད་ཐུབ་ཡ་དེ་དཔེ་མི་སྲིད་པའི་གནད་འགག་ཞིག་རེད་ཤག་དེ་ཚོ་ལ་མ་འོངས་པ་བཀའ་ཤག་ཐུགས་སྣང་ཆེན་པོ་གནང་རོགས་གནང་ཟེར་ནས་འབོད་སྐུལ་དེ་གཅིག་ཞུ་ཡ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་གཞིས་སྤོ་ལས་གཞི་དེ་ཡག་པོ་ཡོད་པ་དང་ཚགས་ཚུད་འགྲོ་བསྡད་ཀྱི་ཡོད་པ། དེ་དང་འབྲེལ་ནས་ད་ལྟ་ཕྱི་རྒྱལ་ནས་ཚུར་ཡོང་མཁན་ཚོ་ད་གཞིས་ཆགས་ནང་བསྡད་ཀྱི་འདོད་པ་ཡོད་རེད། དེ་ཚོ་ལ་ཡང་ཐབས་ཤེས་ག་རེ་བྱེད་ཡ་ཡོད་རེད་གསུངས་རེད། ད་དེ་ཚོ་ཐབས་ཤེས་ལམ་སང་ཐོན་ཡ་ཡོད་བསྡད་པ་དེ་ནི་མ་རེད། ད་ད་ལྟ་ང་ཚོ་གཞིས་ཆགས་ནང་ལོགས་ནས་འགྱུར་བ་མང་ཤོས་དེ་ལུགས་བསམ་ལ་འགྲོ་བསྡད་ཀྱི་ཡོད་པ་དེ་ཚང་མ་ལོ་མཁྱེན་གྱི་ཡོད་རེད། སྦེལ་ཀོབ་ལུགས་བསམ་འགྲོ་བསྡད་ཀྱི་ཡོད་པ་དེ་ཚང་མ་མཁྱེན་གྱི་ཡོད་རེད། ལུགས་བསམ་ལ་ཐབས་ཤེས་སྣ་ཚོགས་བཏོན་བསྡད་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་གསུང་མཁན་ཡིན་པ་ཡིན་ནའི་མི་སྒེར་ས་གནས་ལ་བཞུགས་ཡོད་རེད། ད་མི་ཚང་མ་ལོ་སོ་སོ་ཐབས་ཤེས་སྣ་ཚོགས་སྣ་ཚོགས་འདྲ་བོ་ཞིག་བཏོན་ནས་བསྡད་ཡོད་རེད། དེ་ཚོ་ཚང་མ་ཏག་ཏག་ཅིག་བསྡད་ཀྱི་ཡོད་དང་མེད་ཟེར་ཡ་དེ་ཚོ་ཞུ་ཚོད་ཁག་པོ་ཞེ་དྲག་རེད། དེ་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་ཐུབ་མ་རེད། ད་བོད་མི་སྒྲིག་འཛུགས་ངོས་ནས་རྒྱ་གར་འབྲེལ་ཡོད་ཀྱི་ལས་ཁུངས་སོ་སོ་སོ་ལ་ཡ་དཔེར་ན་OCI་འདྲ་བོ་ཡོང་ཡ་གི་ཐབས་ཤེས་ཡོད་རེད་ཡོད་མ་རེད། དེ་ཚོ་རིམ་པ་ཁ་ཤས་ཅིག་ཞུས་ཟིན་པ་རེད། ཡིན་ནའི་རྒྱ་གར་གཞུང་གི་ལམ་སང་ཡོང་གི་རེད་ཡོང་གི་མ་རེད་ཟེར་ལབ་ཡ་ཁག་པོ་ཞེ་དྲག་རེད། ད་དེ་ཚོ་ཁོ་མུ་མཐུད་ནས་རྒྱུན་བསྲིངས་ནས་འགྲོ་དགོས་ཀྱི་ཡོད་རེད། ང་རང་དོ་བདག་དེ་ལངས་བསྡད་མཁན་ཡིན་པ་ཡིན་ནའི་ད་ངས་བོད་པའི་སྤྱི་ཚོགས་ཚང་མ་ལ་སྐོར་ར་རྒྱག་ནས་ཕྱིན་པ་རེད། དེའི་ནང་ལ་མི་མང་པོ་ཐུག་གི་ཡོད་རེད། ཁོ་ཚོའི་བསམ་ཚུལ་མང་པོ་ཉན་གྱི་ཡོད། ཁོ་ཚོའི་ནང་ལོགས་ནས་མང་པོ་ཅིག་གསུང་མཁན་འདུག་ད་ལོ་ཡར་སླེབས་སོང་ན་ཕྱི་རྒྱལ་བསྡད་ཐུབ་ས་མ་རེད། ད་དེ་ཚོ་རྒྱ་གར་འདྲ་བོ་ཚུར་ཡོང་བྱས་བསྡད་ཐུབ་ཡ་གི་ཐབས་ཤེས་འདྲ་བོ་བྱས་ན་ཡག་པོ་ཞེ་དྲག་ཡོང་ས་དེ་ཚོ་སྐད་ཆ་ང་ཚོ་ཉན་བསྡད་ཡོད། ཞུ་དགོས་ས་དེ་ལ་ཞུ་བསྡད་ཀྱི་ཡོད་རེད། ཡིན་ནའི་ལམ་སང་ཅིག་རྒྱ་གར་གཞུང་གིས་ང་ཚོའི་ཞུ་ཚད་ཚང་མ་ལ་ཁོ་ཚོས་ཨོ་ལགས་སོ་ཡིན་དང་ཡིན་ཟེར་གྱི་ཡོད་མ་རེད། OCI་ཞུ་ཡས་ལས་ད་ཁ་ཤས་ལ་རག་པ་དང་ཁ་ཤས་ལ་མ་རག་པའི་གནས་ཚུལ་དེ་འདྲ་ཡོད་རེད། ཡིན་ནའི་སྔས་མ་ཡང་ལམ་ཁ་ཁ་ཤས་ཀྱིས་ལམ་ཁ་བཟོས་བཞག་ཡོད་དུས་ལམ་ཁ་འགག་བསྡད་པ་དང་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ད་རྒྱ་གར་གཞུང་གི་ཆ་རྐྱེན་དེ་ག་རེ་རེད་ཟེར་ན། OCI་སྤྲད་པ་ལ་སྔས་མ་རྒྱ་གར་བསྡད་པའི་སྐབས་སུ་རྒྱ་གར་གྱི་མི་སེར་ཡོད་མཁན་ཅིག་ཨ་ནི་དེ་ནས་ཕར་ཕྱི་རྒྱལ་ཕྱིན་པ་ཡིན་ན་OCI་སྤྲད་ཀྱི་ལམ་ཁ་དེ་ཡོད་རེད་མ། ད་གཞན་པ་དེ་བརྒྱུད་ནས་མ་འགྲོ་མཁན་རག་བསྡད་ཡོད་པ་དེ་ཚོ་ཁྲིམས་མཐུན་ཡིན་མིན་ངས་ཤེས་ཀྱི་མེད། དེ་ང་ཚོ་རྒྱ་གར་གཞུང་གི་ངོས་ནས་དེ་བཀའ་འཁྲོལ་ཡོད་མ་རེད། ཡིན་ནའི་རག་བསྡད་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཁོ་རང་ཁོ་རང་གི་གནས་སྟངས་ཅིག་རེད། ད་མ་འོངས་པ་ཡིན་ནའི་རིམ་པས་རིམ་པས་ག་འདྲ་བྱེད་དགོས། ད་ང་རང་ཚོ་གི་ད་ལྟའི་དེ་འདི་དང་འབྲེལ་ནས་གང་ལྟར་ས་ཁང་དང་འབྲེལ་བའི་གི་འདྲ་མི་འདྲ་དེ་འདྲ་གཞིས་ཆགས་ནང་ལོགས་ལ་བྱེད་འགོ་བཙུགས་པ་ཡིན་ན། གཞུང་མང་སོ་སོ་སོ་ལ་མགོ་སྒང་ལ་ཉོ་ཆ་ཟེར་ཡ་གི་ལག་ཆ་དེ་སོ་སོ་བཟོ་གི་ཡོད་རེད་ད། ང་ཚོ་བཙན་བྱོལ་བ་རེད། དཔང་པོ་བྱས་ནས་བསྡད་དགོས་ཡ་དེ་བསྡད། སོ་སོ་སོའི་འཚོ་བ་དང་འགྲོ་སྟངས་ཚོ་ཡག་པོ་བྱས་ནས་བསྡད། ད་ཞེ་པོ་ཅིག་གི་རྫིག་པོ་བྱས་ཡོང་ན་ཨ་ནི་གཞུང་མང་ད་ས་ཁང་གི་2014་གི་སྲིད་ཇུས་ཅིག་ད་ཡོད་རེད། རྒྱ་གར་གཞུང་གི་སྲིད་ཇུས་ཅིག་ད་ཡོད་རེད་དེ། ཡིན་ནའི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་མ་ད་རྒྱ་གར་གཞུང་གི་ས་གནས་ཀྱི་གཞུང་ཚོ་གས་ལག་པ་བརྐྱང་ཡ་དང་དེ་ཚོ་ཕྲན་ཁ་གས་མང་རུ་མང་རུ་འགྲོ་མ་སྲིད་པ་མ་རེད། གཞིས་ཆགས་སོ་སོའི་ནང་ལོགས་ལ་ཚོང་ལས་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཚོང་ལས་བྱེད་ཆོག་དང་མི་ཆོག་ཟེར་ཡ་གི་ས་ཆ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་2014་གི་སྲིད་ཇུས་ནང་ལ་ཡོད་རེད་མ་གཏོགས། ཚོང་ལས་གཉེར་བཞིན་པའི་སྐབས་ཀྱི་རྒྱ་གར་གཞུང་གི་ཁྲལ་གྱི་འགྲོ་སྟངས་དང་དེ་ཚོ་ཚང་མ་སོ་སོ་དོ་བདག་གིས་འགན་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱིས་འགན་འཁྱེར་ཐུབ་ཡ་ཡོད་མ། དེ་ཡིན་དུས་ཙམ་པ་དེ་ཚོ་ཕྲན་ཁ་དེ་ལས་འགན་དེ་གསལ་པོ་བྱེད། ད་ལྟ་བར་དུ་ང་ཚོ་ཏོག་ཙམ་ཏོག་ཙམ་འགྲིག་མ་འགྲིག་འདྲ་བོ་བྱུང་བ་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱ་གར་ཚོ་ཡིན་ནའི་ང་ཚོ་བོད་པ་ཚོར་གཅིག་བྱས་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེར་ཞལ་རས་ག་འདྲ་བསྟན་དགོས་རེད་ཟེར་ནས་བསམ་བློ་དེ་འདྲས་ཅིག་འཁྱེར་ནས་ང་ཚོར་ད་ལྟ་ཡག་པོ་བྱས་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ཁོ་རྒྱུན་རིང་རུ་རིང་རུ་རིང་རུ་འགྲོ་དུས་ཙམ་པ་ལ་ཡང་སྐབས་སྐབས་ལ་གནས་ཚུལ་དེ་འདྲ་ཆགས་མ་སྲིད་པ་མ་རེད། གནས་ཚུལ་འདི་ཚོ་གི་རྒྱུ་འདི་ཚོ་ང་རང་ཚོ་མ་བཟོས་པ་བྱས་ནས། ད་ལྟ་འདི་དང་འབྲེལ་ནས་ད་ཕལ་ཆེར་སོ་ནམ་སྒང་ལ་དྲི་བ་སླེབས་མདོག་ཁ་པོ་རེད། ང་ཚོའི་རེ་བ་འདི་གཞིས་ཆགས་ཁག་ནང་ལོགས་ལ་སྒ་སྨུག་ལྟ་བུ་རྫས་ལུད་མང་པོ་བརྒྱབ། མ་འོངས་པ་འདི་ཆུ་ད་ག་རང་ང་ཚོ་བཏུང་དགོས་རེད། ད་དུག་དེ་གས་དེ་ང་རང་ཚོ་རང་བཏུང་དགོས་རེད། གཞིས་ཆགས་འདི་ལ་གཞུང་མང་ཆུ་བཏུང་ས་དེ་གཞིས་ཆགས་དེ་ནས་མ་གཏོགས་ཡོང་ས་ཡོད་མ་རེད། ས་འོག་ནས་བྲུ་གི་ཡོད་ན་རེད། ག་རེ་ཡིན་ནའི། འདིའི་སྒང་ལ་རྫས་ལུད་མང་པོ་ཅིག་གིས་ཁྱིམ་ཚང་ཁ་ཤས་ཅིག་གི་ཁེ་ཕན་གྱི་དོན་དག་ལ་ཡ་རྫས་ལུད་མང་པོ་ཅིག་བརྒྱབ་བྱས་ས་ཆ་ཚང་མ་ལ་འཕྲོ་བརླག་བཏང་བཞག་པ་ཡིན་ན། ང་ཚོ་ག་ཚོད་ཅིག་ཡུན་རིང་པོ་གནས་དགོས་ཐུག་གི་ཡོད་མེད་ད་ལྟ་ཞུ་ཐུབ་ཀྱི་མ་རེད་བ། གཞིས་ཆགས་ཁ་ཤས་ལ་ང་ཚོ་ཆུ་དཀའ་ངལ་འཕྲད་ཡ་འགོ་བཙུགས་ཚར་སོང་ཞེས་ནས་ངས་ཟླ་ཉིན་ཟླ་བ་ནས་སྙན་སེང་ཞུས་ཡིན་པ་གྲོས་ཚོགས་ལ། དེ་ནང་བཞིན་བཞིན་ད་ཆུ་དཀའ་ངལ་མ་འོངས་པ་འཕྲད་ཡོང་གི་རེད། རེད་བ། ས་འོག་ནས་ཆུ་འཐེན་འཐེན་ཚད་ཡོད་མ་རེད། ད་འཐེན་གྱི་ཡོད་རེད། མར་ས་འོག་ལ་འཛུལ་ཡས་ཀྱི་ཆུ་དེ་དེ་ཙམ་གྱིས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ང་ཚོའི་ངོས་ནས་ཡིན་ན་འཆར་གཞི་དེ་ཞིང་ཁ་བདག་པོ་རྒྱབ་མ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན། སོ་ནམ་འདེབས་ལས་བྱེད་མ་ཐུབ་ཡ་དང་ད་རྒན་རྒོན་ཆགས་དཀའ་ལས་མ་རྒྱག་མཁན་དེ་འདྲ་ཡོད་པ་ཡིན་ན། ས་ཆ་འདི་ཚོ་ལ་ང་ཚོ་མཉམ་དུ་ཤིང་ལས་ཤིང་སྡོང་བཏབ་ཡ་དེ་འདྲ། འབྲས་བུ་ཡོད་ན་འདྲ་འབྲས་བུ་མེད་ན་འདྲ་ག་རེ་ཡིན་ན་འདི་འདྲ་ཅིག་བཏབ་པ་ཡིན་ན། ང་ཚོའི་ཤིང་སྡོང་བཏབ་ས་འདི་ཚོ་ལ་མཉམ་ལས་བྱེད་ས་འདི་ཚོ་ལ་ཨ་ནི་དོང་བྲུས་བྱས་ཆར་ཆུ་བསགས་ཡ་གི་ལས་གཞི་འདི་ཚོ་གས་མར་བཙུགས་ན་གཞིས་ཆགས་ཁྱོན་ཡོངས་ལ་ཕན་ཐོགས་ཡ་གི་བསམ་བློ་འདྲ་བོ་དེ་འདྲ་བཏང་གི་ཡོད་རེད། ད་དེ་ཚོ་ད་ལྟ་བང་སྒྲིག་དང་སྒྲིག་བཞིན་པ་རེད། ཨ་ནི་དེ་ཚོའི་ཞིང་པ་སོ་སོ་སོའི་ཞིང་ཁ་བདག་པོ་ཡིན་ནའི་བསམ་བློ་བཏང་དགོས་རེད། སོ་སོའི་འདི་ནང་འཚོ་དགོས་རེད་བ། སོ་སོའི་སྤུ་གུ་གིས་འཚོ་དགོས་རེད་བ། མ་འོངས་པ་སྤུ་གུའི་སྤུ་གུ་གིས་འཚོ་དགོས་རེད་བ། གཞུག་མ་སྤུ་གུ་ཚོ་དུག་བཏུང་བསྡད་དགོས་རེད་པས་ད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡ། ཞི་མི་སྦོག་མ་སྤྲད་མཁན་ཚོ་ཡིན་ནའི་བསམ་བློ་བཏང་དགོས་ཀྱི་འདུག་སོ་ནམ་འདེབས་ལས་བྱེད་མཁན་སྒ་སྨུག་ལྟ་བུ་ཨ་ནི་ཅིག་དུག་མང་པོ་བླུག་དགོས་ཡ་གི། རྫས་མང་པོ་བླུག་དགོས་ཡ་གི་སོ་ནམ་འདེབས་ལས་བྱེད་མཁན་ཚང་མ་ལོག་གི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་དེ་མ་གཏོགས། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ད་སྐོར་སྲུང་བ་ཁྲིད་བྱས་ཁྲིམས་བཅད་ཡ་དེ་འདྲ་ནི་གལ་ཡོད་མ་རེད་བ། རྒྱ་གར་གཞུང་གི་བརྒྱུད་ནས་ཞུ་བ་འདྲ་བོ་བྱས་པ་ཡིན་ནའི་དེ་ཚོ་རྫས་ལུད་བཙོང་མཁན་ཚོ་ནུས་པ་ཆེ་དྲགས་ནས། རྒྱ་གར་གཞུང་གིས་དེ་ཚོ་གའི་བཀའ་ལས་སླ་པོ་བཏང་རོགས་བྱེད་ཀྱི་མི་འདུག་བ། ད་དེ་འདྲའི་ད་ང་རང་ཚོ་རང་གིས་འགན་འཁྱེར་ནས་མ་བྱེད་པ་ཡིན་ན། ཨ་ནི་གཞན་པ་སུ་གཅིག་གིས་བྱེད་མཁན་ཡོང་ཡ་ཁག་པོ་རེད་ཤག་དེ་ཡིན་དུས་ཙམ་པ། ད་ལྟ་ད་གཞིས་ཆགས་ད་ལྟ་ཆུ་ཡོང་ཡ་དང་དེ་ཚོའི་ཐོག་ནས་ཨ་ནི་ང་ཚོས་འབད་བརྩོན་བྱེད་དགོས་རེད་དེ། ད་ཡིན་ནའི་ང་ཚོ་བོད་པ་ལ་དཀའ་ངལ་དེ་རེད། ཚང་མ་དགོས་རེད་བོད་པ་ལ། ཕྱི་རྒྱལ་གྱི་མི་སེར་དེ་དགོས་རེད། རྒྱ་གར་ལ་སྐྱབས་བཅོལ་གྱི་ཐོབ་ཐང་དེ་དགོས་རེད་ཡང་། ད་གཉིས་ཀ་ཡོང་ཡ་ཡོད་མ་རེད་བ། དངོས་གནས་བྱས་ན། ད་ཚང་མ་དགོས་ཡོད་ན་ང་ཚོས་སྒྲུབ་ཐུབ་རེད་སྒྲུབ་ཐུབ་ཀྱི་མ་རེད། དེ་ཚོའི་དགོངས་པ་བཞེས་དགོས་རེད། ད་འབད་བརྩོན་བྱེད་ཡ་དེ་ང་ཚོས་བྱེད་ཀྱི་རེད། དེ་མ་གཏོགས་ཅིག་ང་ཚོ་གཞན་པ་སུ་གཅིག་ལ་བཀའ་བཏང་ས་ཡོད་མ་རེད། ཨ་ནི་འབད་བརྩོན་མུ་མཐུད་ནས་བྱེད་ཀྱི་ཡིན་ཞེས་ནས་དེ་ཞུ་ཡ་རེད། ཨ་ནི་རྒན་གསོ་ཁང་ཚོས་ཀྱི་དེ་ཚོ་ད་ལྟ་བར་དུ་ཡག་པོ་གནང་སོང་། མུ་མཐུད་ནས་ཡག་པོ་གནང་རོགས་གནང་ཞེས་ཞུ་བ་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་གཅིག་དེ་འདི་རེད། དཀའ་ངལ་འཕྲད་བསྡད་མཁན་ནད་པ་རྒན་གོག་སྐྱོ་པོ་དེ་ཚོ་ལ་ལྟ་དགོས་རེད་ཞེས་ང་ཚོའི་མང་ཚོགས་ལ་འགྲོ་བའི་སྐབས་ལ་ལབ་ཀྱི་ཡོད། ད་དེ་ཚོ་ལྟ་མ་ཐུབ་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་ཟེར་ན་རྫུན་མ་རེད་ད། དེ་ཡིན་དུས་འདི་ང་ཚོ་ག་ཚོད་ཐུབ་ཐུབ་ཅིག་གིས་ད་རྒན་གསོ་ཁང་དེ་ཚོ་གི་མཐུན་རྐྱེན་ཡག་རུ་སྦྱར་ཡ་ཡིན་ནའི་རེད། ཨ་ནི་ཅིག་ལྟ་རྟོག་བྱེད་ཡ་ཚོ་ཡིན་ནའི་འཛིན་སྐྱོང་བྱེད་ཡ་ཡིན་ནའི་རེད། གང་ཅིའི་ཐོག་ནས་འཆར་གཞི་ལྡན་པའི་ཐོག་ནས་མར་ཅིག་འགྲོ་ཐུབ་ཡ་གི་ལམ་ཁ་ཅིག་སྒང་ལ་ཁ་ཕྱོགས་ཅིག་སྒང་ལ་འགྲོ་བསྡད་ཡོད། ཨ་ནི་རྣམ་པ་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ས་གནས་མང་པོ་ལ་ཕེབས་ཀྱི་ཡོད་རེད། ཨ་ནི་འཛུགས་སྐྲུན་གྱི་ལས་ཀ་ག་རེ་ག་རེ་བྱེད་འདུག་དེ་ཚང་མ་ལོ་གཟིགས་ཡ་ཅིག་རེད། ད་སྐབས་16་འགོ་བཙུགས་པ་ནས་བྱས་ནས། སྐབས་16་པའི་བཀའ་ཤག་དང་སྐབས་17་པའི་གྲོས་ཚོགས་འགོ་བཙུགས་པ་ནས་བྱས་ནས་ང་ཚོ་མཇུག་བར་དུ་ཅིག་གི་གཞིས་ཆགས་སོ་སོ་སོ་ནང་ལོགས་ལ་གནས་སྟངས་ག་ཚོད་ག་ཚོད་ཅིག་འཛུགས་སྐྲུན་གྱི་ལས་གཞི་ང་ཚོ་འགྱུར་བ་བཏང་འདུག་དེ་ཚོ་ཅིག་གཟིགས་གནང་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་རང་ཁ་རང་གསོ་ཁ་ཕྱོགས་ཅིག་འགྲོ་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་དེ་ཚོ་མཁྱེན་གྱི་རེད། རེད་བ། དེ་ཡིན་དུས། སྤྱི་འཐུས་ཆེན་པོའི་དོན་ལ། དེའི་གནས་སྟངས་ཅིག་རེད། ཨ་ནི་དེ་ནས་ད། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་དོན་ཐོག་ལ་ཡ་ཆ་ཤས་ཤིག་ལེན་ན་བསམ་སོང་། ད་ང་རང་ཚོ་གཞིས་ཆགས་སྲ་བརྟན་དེ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ང་རང་ཚོ་བོད་རང་དབང་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས་ཡ། འདི་གི་རང་དབང་སླར་གསོ་བྱེད་ཡ་ལ་ཡ་གཞིས་ཆགས་སྲ་བརྟན་དགོས་པ། ད་ནང་བཞིན་གྱི་ང་རང་ཚོ་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཡ་ཨ་ནི་གཞིས་ཆགས་སྲ་བརྟན་དགོས་ཡ་དང་། ལྷག་པར་དུ་བོད་མི་ཚང་མ་མཉམ་རུབ་ཀྱི་ཐོག་ནས་བསྡད་ཐུབ་ཡ་དེ་ཚོ་གལ་ཆེན་པོ་ཡིན་པ། ཨ་ནི་ཁ་སང་ང་ཚོ་དེའི་སྔོན་ལ་ཡ་ད་ཅིག་དངུལ་རྩིས་སྐོར་ལ་ཡ་བགྲོ་གླེང་མང་པོ་བྱུང་བ་རེད། ལྷག་པར་དུ་བཀའ་ཤག་འདི་གི་དོན་ངན་ཕེབས་པའི་སྐབས་ལ་ཡ་འཆར་སྣང་དང་དགོངས་གཞི་ནང་ལོགས་ལ་ཡ་ཨ་ནི་ཅིག་གཞིས་ཆགས་སྲ་བརྟན་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་གཞིས་ཆགས་ཆུང་ཆུང་དེ་ཚོ་ཚུར་གཞིས་ཆགས་ཆེ་ཁག་ལ་ཟླ་སྒྲིལ་བྱས་པའི་ཐོག་ནས་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་གཞིས་ཆགས་དེ་ཚོ་རྒྱུན་ཆུང་ཆུང་ཡིན་པ་དེ་ཚོ་དངོས་གནས་ཀྱི་ད་ཅིག་དུས་ཀྱི་དགོས་མཁོ་ལ་བལྟས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ཡོངས་ཀྱི་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོ་གཞིས་ཆགས་ཁག་ལ་ཆ་བཞག་པ་ཡིན་ན་ཡང་གཞིས་ཆགས་ཀྱི་མི་མང་པོ་ཅིག་ཕྱི་ལོགས་ལ་ཕྱིན་ནས་གཞིས་ཆགས་སྟོང་པ་ཆགས་འགྲོ་ཡ་གི། དཔེར་ན་ཆ་བཞག་པ་ཡིན་ན་གཞིས་ཆགས་ནང་ལ་ཡ་གཞིས་མི་ད་ཕྱེད་ཀ་དེ་ཚོ་ཆ་བཞག་ན་ཧ་ལམ་བརྒྱ་ཆ་30 40་ཅིག་ཕྱི་ལོགས་ལ་ཕྱིན་ཚར་བ་རེད། དེ་སྔའི་རྩིས་བྱས་པ་ཡིན་ན། ཡིན་དུས་ཀ་ནས་ཡ་ད་ད་ལྟ་ཁོ་ནང་སྲིད་ཀྱི་གཞིས་སྤོའི་ལས་གཞི་ལ་ཡ་བསྟུན་མ་དགོས་པའི་ཐོག་ནས་སོ་སོའི་རང་ཁ་རང་གསོ་གི་ཐོག་ནས་ཡ་ཨ་ནི་གཞིས་ཆགས་ནང་ལོགས་ལ་ཕར་ཚུར་སྤོ་གི་ཡིན་ཟེར་མཁན་གྱི་གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ནས་ཕེབས་ནས་ཡོང་བསྡད་མཁན་དེ་ཚོ་དངོས་གནས་རེད། ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་གྱིས་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་ཡུལ་ཁྲིམས་ལ་ཡ་བརྩི་སྲུང་བྱེད་དགོས་ཡ་དང་ཆ་རྐྱེན་གྱི་གཞུང་གི་ཁྲིམས་མཐུན་གྱི་ཡིག་ཆ་ཆ་རྐྱེན་ཚང་དགོས་ཡ་དེ་ཚོ་དངོས་གནས་གལ་ཆེན་པོ་རེད། དེ་མིན་གྱི་ང་རང་ཚོ་ངོས་ནས་ཆ་བཞག་པ་ཡིན་ན་ཡང་འདི་ཚོའི་གི་ཐོག་ལ་ཡ་གང་ལྟར་བོད་མི་སྒྲིག་འཛུགས་ངོས་ནས་ཡ་ཨ་ནི་རྩ་བའི་2014་གི་སྲིད་བྱུས་ནང་ལོགས་ལ་ཡ་གཞིས་ཆགས་སྤྱི་ཡོངས་ཀྱི་ས་ཆའི་གི་འགན་དབང་དེ་ཆ་ཚང་ལོ་དེ་དབུས་བོད་མི་ངལ་སེལ་ཚོགས་པ་ལ་སྤྲད་ཡོད་དུས་ཀ་ནས་ཡ་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་དུས་ཀ་ནས་ཡ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ཞུ་གཏུག་བྱེད་ས་ཞིག་དང་དེ་ལ་ཡ་འགྱུར་བ་བཏང་ཡ་གི་ང་ཚོ་ལ་ཡ་གོ་སྐབས་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཡིན་དུས་ཀ་ནས་ཡ་ད་ལྟའི་གི་ཁོ་ཡུལ་ཁྲིམས་ཀྱི་ཐོག་ནས་ཡ་ང་ཚོ་བརྩི་སྲུང་བྱེད་ཡ་དེ་གལ་ཆེན་པོ་ཆ་རྐྱེན་གཅིག་རེད་དེ། ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ན་ཡང་དེའི་ཐོག་ལ་ཡ་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཆ་རྐྱེན་དང་མཐུན་རྐྱེན་ག་རེ་སྦྱར་ཐུབ་རེད། དཔེར་ན་དེ་འདྲའི་ཞུ་མཁན་ཅིག་ཡོད་པ་ཡིན་ན་ཨ་ནི་ཆ་རྐྱེན་སྒྲུབ་ཐུབ་ཡ་ཆ་རྐྱེན་བཞག་ཐུབ་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་མི་དེ་ཚོ་ཡོང་བའི་སྐབས་ལ་གཞིས་ཆགས་ཀྱི་ནང་ལ་ཡ་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཡ་ཁེ་ཕན་འགྲོ་གི་ཡོད་རེད། གཞིས་ཆགས་ཀྱི་སྲ་བརྟན་ཐོག་ལ་ཡ་ཁེ་ཕན་འགྲོ་གི་ཡོད་རེད། ད་ནང་བཞིན་གྱི་ང་རང་ཚོའི་གི་ད་ལྟའི་གི་བཀའ་ཤག་གི་དགོངས་པ་ལ་ཡོད་བསྡད་པ་ནང་བཞིན་གྱི་ཨ་ནི་གཅིག་མི་མང་དེ་འདྲའི་ཅིག་ལ་ཡ་སོ་སོའི་གི་གཞིས་ཆགས་ནང་ལ་ཁང་པ་ཅིག་རག་པ་ཡིན་ན་ཨ་ནི་ཁོ་གཅིག་གཞུང་ལ་ཡ་བརྩི་འཇོག་རེད། ད་ག་ནང་བཞིན་གྱི་མི་མང་དང་གཞུང་གཉིས་བར་ལ་འབྲེལ་ལམ་དེ་ཚོ་ཐོག་ལ་ཡ་དམ་ཟབ་ཡོང་ཡ་གི་གང་ལྟར་ཁྱད་པར་ཆེན་པོ་ཅིག་ཡོང་གི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཀ་ནས་ཡ་དེ་ཚོའི་ཐོག་ལ་མ་འོངས་པ་ཅིག་ཞུ་གཏུག་བྱས་ནས་ཚང་མ་ལོར་བོད་མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་འདྲའི་ཐོག་ལ་ཡ་མཐུན་རྐྱེན་རག་ཐུབ་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་འདི་ཅིག་ཞུ་ཡ་ཡིན། ཞུ་གི་ཡོད་ཞེས་ནས་གསུངས། ད་ལྟ་སྡོད་ཁང་འབྱོར་སྐྲུན་བྱེད་ཡ་དེའི་ཐོག་དང་ཨ་ནི་བྱེས་འབྱོར་མང་པོ་ཅིག་ལ་ཡ་ཕན་ཐོགས་ཡོད་རེད་ཞེས་ནས་གསུང་ཡ་དེ་རེད། ད་ཕྱི་རྒྱལ་ནས་ཚུར་ཡོང་མཁན་དེ་གའི་དེ་ལ་ཨ་ནི་གནས་སྡོད་བྱེད་ཡག་གི་འདོད་པ་ཡོད་མཁན་ཚོ་ལ་ཡ་ད་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་རེད་གསུང་ཡ་དེ་རེད། ད་ང་ཚོའི་ངོས་ནས་ད་མ་གིའི་ས་ཁང་གི་གནས་བབ་དེ་ཚོ་ད་ང་ཚོ་ལག་པ་འོག་ལ་ཡོད་བསྡད་པ་འདྲ་བོ་ཅིག་རེད་བ། ད་2014་གི་སྲིད་བྱུས་འོག་ནས་ས་ཁང་གང་ཡོད་པ་དེ་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་མེད་ཟེར་ཡ་དེ་འགན་དབང་དེ་ང་ཚོ་ལ་ཡོད་རེད་མ་གཏོགས་གཞན་པ་ད་ང་ཚོའི་ངོས་ནས་འཕར་མ་བྱེད་བཏང་ཡ་གང་ཡང་ཡོད་མ་རེད། ད་ཞུ་གཏུག་བྱེད་དགོས་ཡ་དེ་རྒྱ་གར་གྱི་གསང་བའི་ལས་ཁུངས་དེའི་ནང་ནས་ནང་གི་གསང་བའི་ལས་ཁུངས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཁོང་ཚོ་ལ་ཞུ་བའི་སྐབས་ལ་མཐའ་གཅིག་ཏུ་མེད་ཟེར་ལབ་ཀྱི་མི་འདུག་དཔེར་ན་OIC་དེ་མཐའ་མ་ག་རེ་ཟེར་དེ་ཚོ་ཞུ་ཡ་དེ་ཚོ་མཐའ་མ་རྦད་མེད་ལབ་ཀྱི་མི་འདུག་དེ་ག་ཚོད་ཡོད་རེད་ག་འདྲས་རེད་ཟེར་སྐད་ཆ་མང་པོ་དྲིས་ཀྱི་འདུག་ད་དེ་ཚོ་ཡང་དངོས་གནས་མ་འོངས་པ་ཚུར་རྦད་དེ་རྒས་ཡོལ་ཐོན་བྱས་གཏན་སྡོད་བྱེད་ཡག་གི་འདོད་པ་ཡོད་པ་དེ་ང་ཚོ་གྲངས་ཀ་ངེས་ཅན་ཞིག་ཡོད་པ་ཡིན་ན་ཡང་ཞུ་ཐབས་དེ་བསྡད་མེད་འགྲོ་བསམ་བསམ་འདྲ་ཞིག་ཁོང་ཚོ་གི་བྲིས་སྟངས་དེར་བལྟས་པ་ཡིན་ན། ད་ཡོང་དགོས་ཡོད་ན་འདྲ་མེད་ན་འདྲ་ཚང་མ་ལ་OIC་དེ་དགོས་ཀྱི་ཡོད་ལབ་པ་ཡིན་ན་ཁོ་ཕན་ཐོགས་ཟེར་ཞེ་དྲག་ཡོད་མ་རེད་བ། ཁོ་ཁྱུག་ཁྱུག་ཡོང་བ་ཡིན་ན་རྒྱ་གར་ནང་ལོགས་ལ་འགྲོ་སྟངས་ཆ་ཚང་ཞིག་ཡོད་རེད་ད། དགུང་ལོ་ཡར་འདྲེན་ད་ཡང་ལུང་དེ་ཚང་མ་ལོག་ལ་ཁྱབ་པ་ཅིག་ཆགས་ཀྱི་རེད་པས་ཟེར་ན་དེ་ཞུ་ཐུབ་ཡ་ཁག་པོ་རེད། ག་རེ་ཟེར་ན་ལུང་པ་སོ་སོ་སོ་ལ་ཡང་ཡུལ་ཁྲིམས་ཡོད་རེད། ཕྱི་རྒྱལ་ལ་ཡུལ་ཁྲིམས་ལུང་པ་ཡིན་ནའི་ཕྱིའི་ལུང་པ་ལ་མང་པོ་བསྡད་པ་ཡིན་ན་ཡང་འབྲེལ་ཡོད་ཀྱི་ཐོབ་ཐང་མ་རག་ཡ་དེ་འདྲའི་གནས་བབ་དེ་འདྲའི་ཡོད་རེད། ད་དེ་ཚོ་སོ་སོ་སོའི་གནས་བབ་ལ་དཔག་པའི་གི་ང་ཚོ་ག་འདྲས་ཅིག་ད་མུ་མཐུད་ནས་ཡང་ད་གཞུང་ནས་ཡང་ཞུ་དགོས་དེ་ག་དེ་ང་ཚོ་ཞུ་ནས་བསྡད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དཔེར་ན་RC་ཁྱེར་ཤོག་ཟེར་ཡ་སུ་དེ་འདྲས་ལབ་ཀྱི་འདུག་ཟེར་ཡ་ད་འདི་ང་ཚོ་སྤྱི་ཡོངས་ཀྱི་གཞིས་ཆགས་ཀྱི་ས་ཁང་བེད་སྤྱོད་བཏང་སྟངས་ཐོག་ནས་དཔེར་ན་བར་ལམ་གཅིག་ལ་ང་ཚོ་གཞིས་ཆགས་གཅིག་ནས་ཡི་གེ་གཅིག་འབྱོར་བ་རེད། ད་གཞིས་ཆགས་ལ་ཡ་ས་ཁང་ཕར་ཚུར་བཤུག་རེས་དེ་འདྲས་མང་པོ་ཅིག་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་བོད་པ་མ་ཡིན་པའི་གི་ཉོ་ན་ཆོག་གི་རེད་ཆོག་གི་མ་རེད། ད་དེ་རྩ་བ་ཉིད་ནས་ཆོག་གི་མེད་པ་དེ་གསལ་པོ་རེད་བ། བོད་པ་མ་ཡིན་པ་གཅིག་གིས་བོད་པའི་གཞིས་ཆགས་ནང་ལོགས་ལ་རྒྱ་གར་གཞུང་གིས་བོགས་མ་བཏང་བཞག་པའི་ས་ཆ་གཅིག་བཙོང་བ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་ང་ཚོ་གཞུང་མང་སྲུང་སྐྱོབ་ཁོ་རང་བྱེད་ཐུབ་ཡ་ཡོད་མ་རེད། རྩ་བ་ཉིད་ནས་བྱེད་ཐུབ་ཡ་ཡོད་མ་རེད། བོད་པ་སྐྱབས་བཅོལ་བ་ཅིག་ཡིན་ན་RC་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བོད་པ་སྐྱབས་བཅོལ་བ་ཅིག་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་ཚོ་ཡིན་པ་ཡིན་ནའི་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཅིག་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ཡ་སོགས་དང་། དེ་ཚོ་ཕྲན་གྱི་དྲི་བ་མང་པོ་ཞིག་སླེབས་ཡོང་གི་རེད། ད་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་པ་ཅིག་སྔས་མ་གཞིས་ཆགས་ད་ག་རང་ནས་ཡིན་པ་ཡིན་ན། ཧུན་སུར་ཡིན་ན་ཧུན་སུར་རང་ནས་ཡིན་པ་ཡིན་ན། ཁོ་རང་སྔས་མ་གཞིས་ཆགས་ཐོབ་ཁུངས་འདི་ཡིན་དུས་ཙམ་པ་ལ་ད་ལྟ་ས་ཁང་སྒྲིག་གཞི་ནང་ལོགས་ལ་གང་ཡོད་པ་ནང་བཞིན་བྱས་ལོ་གཉིས་ནང་ཟླ་བ་གཅིག་ཡོང་གི་ཡོད་པ་ཡིན་ན་ཁོ་ས་ཆ་བདག་དབང་དེ་མུ་མཐུད་ནས་ཉར་ཆོག་གི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། དེ་མ་ཡིན་པའི་གི་ད་ཕྱི་ལོགས་ནས་ཡོང་མཁན་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བོད་པ་ཡིན་དགོས་ཡ། བོད་པ་ཡིན་པ་ཡིན་ན་RC་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་མེད་པ་ཡིན་ན་ཨ་ནི་རྒྱ་གར་གཞུང་གི་མ་འོངས་པ་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་གི་ཉེན་ཁ་དེ་ཡོད་པའི་སོང་ཙང་ཨ་ནི་ཆ་རྐྱེན་དེ་མ་འདོན་རང་འདོན་ཆགས་ཀྱི་ཡོད་རེད། ང་ཚོའི་ས་གནས་ལ་ལམ་སྟོན་ཞུ་དགོས་བཀའ་ཤག་ནས་ཞུས་བཞག་ཡོད་ཟེར་ནས།